ཆུ་ལོག་དང་འདམ་རྡོའི་ཆུ་རུད་སྔོན་འགོག་སི་ཁྲོན་དར་མདོ་ལ་ཆུ་ལོག་དང་འདམ་རྡོ་ཆུ་རུད་བྱུང་བའི་གནས་ཚུལ་ལ་དཔྱད་ན། དེ་རིང་ཐོ་རེངས་ཆུ་ཚོད་3་དང་ཕྱེད་ཀ་ཡས་མས་སུ་སི་ཁྲོན་ཞིང་ཆེན་དར་མདོ་གྲོང་ཁྱེར་སྒོ་ལྕགས་གྲོང་རྡལ་རི་ཀ་གྲོང་སྡེ་སུ་གློ་བུར་དུ་འདམ་རྡོ་ཆུ་རུད་ཀྱི་གནས་ཚུལ་བྱུང་གི། གནས་ཚུལ་ད་རུང་ཞིབ་དཔྱོད་བྱེད་བཞིན་པའི་སྒང་རེད། ཨ་ཡེ། གནམ་གཤིས་སྔོན་བརྡ་ནང་ཉིན་འདི་དག་རིང་དྲག་ཆར་འབབ་ལས་འདམ་རྡོའི་ཆུ་རུད་གནོད་འཚེ་བྱུང་ན་མི་ཤེས་ཟེར་གི། རྡོ་རྗེ། ཁྱོད་ཅ་ལག་བསྡུ་གསོག་རྒྱོབ། ངེད་གཉིས་ཨ་ཞེ་སོང་ས་ལ་ཉིན་ཁ་ཤས་འགྲོ། ཨོ་ཡ། ཨ་ཡེ། ཁྱོད་གང་ན་འགྲོ་ལེ། ང་ཅི་ཙེ་ཨ་ཁུ་པ་སངས་སར་འགྲོ་ཡིན། ཨ་ཁུ་པ་སངས། ངས་འདི་ཚང་མ་ཁྱོད་ཀྱི་ཆེད་དུ་ཡིན། ཁྱོད་ད་རུང་སང་ལ་གཏོང་རོགས་གྱིས་དང་། ཨ་ཁུ་པ་སངས། ལྷ་སྒྲོན་ཁྱོད་འོང་རྒྱུ་ཏག་ཏག་རེད། ཁྱོད་མགྱོགས་པ་མྱི་དུ་མའི་འཁྲིས་སུ་དོ། ལྷ་སྒྲོན། ཁྱེད་ཀྱིས་ཁོང་ལ་བཟོས་དང་། ད་ཞོགས་གནམ་གཤིས་ཅུས་ཀྱིས་ཆུ་ལོག་འོང་རྒྱུའི་ཉེན་བརྡ་དམར་པོ་གཏོང་གི། ཨ་ཁུ་པ་སངས་ཀྱི་ཁང་པའང་ཏག་ཏག་ཆུ་འདི་གཉིས་ཀྱི་མཐའ་མཚམས་སུ་ལ་ཡོད་དུས། འདམ་རྡོ་ཆུ་རུད་ཀྱི་གནོད་འཚེ་དེ་ལྷག་མི་དྲང་མོ་རེད། གནས་སྤོ་ཟེར་ན་སྤོ་འགྲོ་འོང་། དེ་ནི་ངེད་ཀྱི་ནོར་ལུག་ཅི་བྱེད་ཀྱི་རེད། ངའི་ནོར་ལུག་ཅི་བྱེད་ཀྱི་རེད། ངས་དྲན་དུ་འགྲོ་ར་དང་འབྲེལ་བ་བྱས་ཚར། ཁྱོད་ནོར་ལུག་ཚོ་དང་པོ་ཁོ་ཚོ་ས་ལ་དེད་འགྲོ་ཆོག་རེད། ང་འདི་ལ་ཅ་ཁ་མང་པོ་ཡོད། ཅི་བྱེད་ཀྱི་རེད། མྱི་རྩ་ཆེ་ལེ་རེད། ཅ་ལག་ལ་ཧ་ལས་ཅི་རེད། དགེ་རྒན་པད་མ་ལགས། ཨ་ཁུ་པ་སངས་ལ་སེམས་ཁྲལ་ཡོད་ཟེར་གི། ཁྱོད་ཁོང་གི་འདས་ཐོག་ལ་བཞག་དགོས། ལྷ་སྒྲོན་ང་ལ་རྒྱུས་ཡོད་ཟེར་གི། ལྷ་སྒྲོན་ང་ལ་རྒྱུས་ཡོད་ཟེར་གི་ཨ། དེ་ཡིན་དུས་ཨ་ཁུ་པ་སངས་ལགས། གལ་སྲིད་ཁྱེད་ངོ་མ་སྤོ་མ་བསམ་ན། དགོང་མོ་མ་ཉལ་ཀ་ངེས་པར་དུ་གཉིད་སྤྲོ་མོ་མ་ཁུག་དོ་བཟའ་སྤྲོ་མོ་བྱེད་དགོས། གལ་སྲིད་ངོ་མ་འདམ་རྡོ་ཆུ་རུད་བྱུང་ན། གཏེར་གྱི་དམ་བུའི་སྒོ་ཉལ་ཁྲིའི་སྒོ་ལ་བཞག་ཟླ་དགུ་བྱུང་ཀ་ཁྱེད་གཉིད་སད་ཐུབ་རེད། འདི་ན་སྲོག་ཐར་སའི་ལམ་ཐིག་ཅིག་ཡོད། ཁྱོད་འདི་ལ་ཅིག་ལྟོས་དང་། ལྷ་སྒྲོན་བཀའ་དྲིན་ཆེ་ཨ། བཀའ་དྲིན་ཞུ་མི་དགོས། ངོ་མ་ཟེར་ན་ཁྱོད་ང་ལ་རོགས་ཅིག་བྱེད་དགོས་དོ། རོགས་ཅིག་བྱེད་དགོས། ཁྱོད་ཚོས་དོ། རྡོ་རྗེ་ངེད་གཉིས་ཨ་ཞེ་སོང་ས་ལ་ཉིན་ཁ་ཤས་འདུག་ས་འགྲོ་ཡིན། ཁྱོད་ངེད་ཚང་གི་ནོར་ལུག་ཁྲ་རུ་འབྲོག་ར་ནང་བཤས་རོགས་ཨེ་བྱེད། ལྷ་སྒྲོན་ཁྱོད་གཡོ་སྒྱུ་ཆེན་པོ། ཁྱོད་ང་ལ་རོགས་བྱེད་ཟེར་ལེ། ངོ་མ་ཟེར་ན་ང་སྤོ་བཅུག་ལེ་རན་གི་ལེ། མེད་མེད་མེད་མེད། ངས་ནོར་ལུག་ལ་སེམས་ཁྲལ་བྱེད་ཡིན། འདམ་རྡོ་ཆུ་རུད་བྱུང་འོང་ན་ཁྱེད་བྲོས་ཤི་རེད། ནོར་ལུག་བྲོས་ཤི་མ་རེད། ཝ་ཡ། ང་སྤོ་འགྲོ། ཉང་ཆུ་ཁ་ལས་ཆུ་ལོག་ཆེན་པོ་གྲངས་མེད་ཅིག་འོང་སྟེ། ཕལ་ཆེར་གཟའ་སྐར་གཅིག་ཙམ་ལས་ཆར་པ་བབས་ཏེ་ཡ། སྟོད་དུ་ཚང་མ་འདམ་པ་རེད། ཅོག་གྲྭ་ནང་གི་འདམ་པ་ཚང་མ་དེ་འདི་ནང་ལ་བསྡད་འདུག་གི། ཉིན་གུང་ངས་རྒྱ་རི་གཞུང་ལ་ཚུར་ཅིག་བསྐྱལ། ཕལ་ཆེར་ཤེས་རྟོགས་ཐུབ་ཀྱི་རེད། ཨ་རོ། ཨ་ཁུ་པ་སངས་ལགས། ཁྱེད་ཚོ་བདེ་མོ་ཨེ་ཡིན། ལྷ་སྒྲོན་དགེ་རྒན་པད་མ་ཁྱེད་གཉིས་བཀའ་དྲིན་ཆེ། ཐེངས་འདི་འདམ་རྡོ་ཆུ་རུད་ཧ་ཅང་ཆེན་པོ་རེད། ངེད་ཚོ་གི་ཁང་པའང་མནན་ཚར་ཟིན། ཁྱེད་གཉིས་ཀྱིས་ང་སྤོ་གི་མེད་ན། ངོ་མ་མནན་ཚར་ས་ཡིན་ཟིན། གཉིད་ཅིག་བཤད་མེད་ན་ཡག་ཟིན། འོ་ཡ་འོ་ཡ་འོ་ཡ། ཆུ་ལོག་དང་འདམ་རྡོའི་ཆུ་རུད་སྔོན་འགོག་དྲག་ཆར་འབབ་དུས་ཉེན་ཁ་ལས་ཇི་ལྟར་འགོག་དགོས་ཟེར་ན། ང་ཚོས་ཐབས་བརྒྱ་ཇུས་སྟོང་གིས་སྤང་གི་ཕྱོགས་ལྔ་ལ་དམ་དུ་བཟོ་དགོས། གཅིག་ནི་དོ་སྣང་བྱེད་པ། ཁུངས་བཙན་པོའི་གནམ་གཤིས་སྔོན་བརྡ་དང་ཉེན་བརྡ་ལ་དུས་རྒྱུན་པར་དོ་སྣང་བྱེད་པ། རང་གི་སྡོད་གནས་དང་དེ་ཡི་ཆུ་ལོག་ཉེན་ཆེན་སྔོན་ནས་ཆ་རྒྱུས་ལོན་པ་བྱེད་པ། ཉེ་འགྲམ་གྱི་གནམ་གཤིས་དང་ཉེ་འགྲམ་གྱི་ཁོར་ཡུག་ལ་རྒྱུས་ལོན་ན་དུས་ཐོག་ཏུ་ཉེན་ཁ་ལས་སྐྱོབ་ཐུབ་པ་རེད། གཉིས་པ། གློག་བཅད་པ། གལ་སྲིད་ཁྱིམ་ནང་ཡོད་དུས་དྲག་ཆར་ཆེན་པོ་འབབ་ན་དུས་ཐོག་གློག་ཁུངས་བཅད་དེ། ཆར་ཆུ་ནང་དུ་ཕྱིན་ནས་གློག་གིས་གནོད་སྐྱེལ་མི་ཡོང་བ་བྱེད་དགོས། གསུམ་པ། གནས་སྤོ་བ། རང་ཉིད་དང་ཁྱིམ་མི་ཚོ་མཐོ་ལམ་ས་ཞིང་ཆུ་གཏོང་ས་ཡག་པོ་ཡོད་པའི་ལམ་ནས་མགྱོགས་པར་བདེ་ས་ལ་བྲོས་ཐུབ་པ་བྱེད་དགོས། ས་བབ་མཐོ་བ་དང་ཡང་ན་ཐོག་ཁང་སྲིད་གཞུང་གིས་བཀོད་སྒྲིག་བྱས་པའི་ཉེན་འགོག་ས་གནས་ལ་འགྲོ་བ་དང་། རྒྱུ་ནོར་ལ་སེམས་ཆུང་དུ་མི་ཉན། བཞི། བརྡ་འཕྲིན་མི་ཆད་པ། བློ་ཐབས་གང་ཡོད་ཀྱིས་ཁ་པར་གྱི་གློག་འདང་ངེས་ཡོད་པ་དང་ཁྱིམ་མི་དང་ཕྱི་རོལ་པ་ལ་འབྲེལ་བ་མི་ཆད་པ་བྱེད་པ་དང་ཁོ་ཚོས་ཁྱོད་ཡོད་ས་ཤེས་པ་དང་དགོས་མཁོ་ཅི་དགོས་ཤེས་པ་བྱེད་དགོས། ལྔ། ཐོག་སོ་ཉེན་འགོག་ཉེན་གཡོལ་གྱི་ལམ་དང་ཡང་ན་སྐྱོབ་མཁན་སྒུག་འདུག་པའི་སྐབས་སུ་ཤིང་སྡོང་ཆེན་པོ་དང་ལྕགས་སྡོང་ཁང་པ་མཐོན་པོ་དང་རྒྱང་དུ་ཤོར་ནས་ཐོག་གི་ཉེན་ཁ་འགོག་དགོས། ཁྱེད་ཚོས་ཧ་གོ་ཨེ་ཐུབ།